འོ་ལགས་སོ། ང་ཚོ་ཞི་བདེ་མདོ་དང་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ། དངོས་དང་བརྒྱུད་པའི་སྒོ་ནས་ཉམས་ཞིབ་གནང་མཁན་ཚང་མ་ལོགས་ལ། ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་འདི་ནས་མར་གང་བདེན་པ་འཚོལ་ཞེས་པའི་བདེན་པ་འཚོལ་ཡ་དེའི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ཏེ། ང་ཚོ་བདེན་པ་བཞི་དེ། བདེན་པ་བཞི་གི་ནང་ནས་ད་སྡུག་བསྔལ་བདེན་པ་དེ་ཞུས་ཟིན་པ་བྱས་ནས་ད་ཀུན་འབྱུང་བདེན་པའི་སྐོར་དེ། ཀུན་འབྱུང་བདེན་པ་དེ་ལ་ཡང་དབྱེ་བ་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ལས་ཀྱི་ཀུན་འབྱུང་དེ་མདོར་བསྡུས་ཅིག་ཞུས་ཟིན་པ་བྱས། ད་གཉིས་པ་དེ་ཉོན་མོངས་པའི་ཀུན་འབྱུང་རེད། ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་རྩ་ཉོན་དང་ཉེ་ཉོན། ད་རྩ་ཉོན་གྱི་སྐོར་དེ་མདོར་བསྡུས་ཅིག་ཞུས་ཟིན་པ་བྱས་ནས་ད་ད་ལྟ་སྐབས་སུ་བབ་པ་ང་ཚོ་ཉེ་ཉོན་20གི་སྐོར་དེ་འོ་དེ་ནས་ཞུ་གི་ཡོད་རེད། ད་ཉེ་ཉོན་གྱི་ནང་ནས་ཀྱང་དང་པོ་ཁྲོ་བ་དེ་ཞུས་ཟིན་པ་བྱས། ཨ་ནི་འཁོན་འཛིན་དེ་ཞུས་ཟིན་པ་བྱས། འཆབ་པ། འོ་ད་དེ་གསུམ་དེ་ཉེ་ཉོན་20གི་ནང་ནས་གསུམ་འགྲོ་ཚར། ད་ད་ལྟ་དེའི་ནང་ནས་ཀྱང་ད་ང་ཚོ་ཁྲོ་བ་ཟེར་ཡ་དེ་ག་རེ་རེད་ཟེར། ཁོ་ཁོང་ཁྲོ་གི་ཆ་ཤས་ཅིག་ཡིན་པ་གང་ཞིག་ལ། ཨ་ནི་ཁོ་དངོས་སུ་སོ་སོ་ཅིག་ཕར་ཕྱོགས་ཁྲོ་བ་བསྟེན་ས་གི་ཡུལ་དེ་སོ་སོ་གི་ཅིག་མཐོང་ས་ཉན་ས་ལ་ཡོད་པའི་ཐོག་ནས་དེ་ལ་མི་བཟོད་པའི་འོ་གནོད་པ་བྱ་འདོད་ཀྱི་དེ་འདྲ་ཅིག་ལ་ཡ་ཁྲོ་བ་ཟེར་གི་རེད། ད་འཁོན་འཛིན་ཟེར་དུས་སྒང་ལ་ཡ་ཅིག་སོ་སོ་ལ་ཡ་སོ་སོ་གི་ལྟ་ཚུལ་གི་ཐོག་ནས་ཡིན་པ་ཡིན་ན་རེད། ཡང་མིན་ན་ཕར་ཕྱོགས་དེ་དངོས་སུ་སོ་སོ་ལ་ཡ་ཅིག་གནོད་པ་ཆེ་ཆུང་ག་འདྲ་ཅིག་བྱས་ཡོད་པ་ཡིན་ན། དེ་འདྲའི་གནོད་པ་བྱེད་ཡ་དེ་སོ་སོ་གི་བློ་གིས་མ་བཏང་བའི་ཐོག་ནས་ཁོ་ལ་ཡ་ངེས་པར་དུ་ང་གནོད་ལན་ཅིག་བྱེད་དགོས་འདུག་བསམ་པའི་འོ་ད་དེ་འདྲ་ཅིག་ལ་ཡ་འཁོན་འཛིན་ཟེར་དགོས། ད་འདི་ཁ་སང་ཞུས་པ་ནང་བཞིན་བྱས་ནས་འཁོན་འཛིན་ཟེར་ཡ་དེ་སྡུག་ཤོས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་དང་སྒེར་སུ་འདྲ་ཅིག་ཡིན་པ་ཡིན་ན་འཁོན་འཛིན་དེ་ཡོད་ཚར་བ་ཡིན་ན། ཨ་ནི་ད་དེ་ནས་བཟུང་སྟེ་ད་ཅིག་ཕར་ཕྱོགས་དེ་དང་སོ་སོ་གཉིས་པོ་དེ་འཆམ་མཐུན་དུས་ནམ་ཡང་ཡོང་ཡ་ཡོད་མ་རེད། ཅིག་དངོས་གནས་དྲང་གནས་ཀྱི་དོན་དམ་པའི་སོ་སོ་གི་འཆམ་མཐུན་ཅིག་སྤྱི་ཚོགས་ལ་ཡིན་ན་རེད། ད་ནང་བཞིན་གྱི་མི་དང་མི་གི་བར་གྱི་ལ་ཡ་སོ་སོ་འཆམ་མཐུན་ཅིག་དགོས་ཀྱི་ཡོད་པ་ཡིན་ན་འཁོན་འཛིན་དེ་ཨ་ནི་བྱེད་ཀྱི་ཡོད་མ་རེད་ཟེར། འོ་ད་དེ་འདི་གལ་ཆེན་པོ་རེད་དོ། ད་ནང་བཞིན་གྱི་ད་འཆབ་པ་ཟེར་དེ་རེད། ད་འཆབ་པ་ཟེར་དེ་སོ་སོ་ལ་ཡ་ཅིག་སྐྱོན་ཆ་ཡོད་པ་དེ་ཚོ་མར་སྦ་བར་འདོད་པའམ་གསང་བར་འདོད་པའི་སེམས་བྱུང་དེ་འདྲ་ཅིག་རེད་འདུག་ད་དེ་ཡང་ཧ་ཅང་གི་སྡུག་ཅག་ཅིག་རེད་འདུག་སོ་སོ་གི་སྐྱོན་ཆ་དེ་སོ་སོ་གི་ནོར་འཁྲུལ་དེ་ཨ་ནི་ནོར་འཁྲུལ་ཡིན་པ་དང་སྐྱོན་ཆ་ཡིན་པ་དེ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། ད་དེ་གི་ཐོག་ནས་ཡིན་པ་ཡིན་ན་ཡང་ད་སྤྱི་སྒེར་མང་པོ་གི་ཐོག་ལ་ཡང་ལས་དོན་ལ་ཡང་ནོར་འཁྲུལ་མང་པོ་ཤོར་འགྲོ་ཡ་དང་འཐུས་ཤོར་མང་པོ་ཤོར་འགྲོ་ཡ་འོ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཡང་ཧ་ཅང་གི་གཟབ་གཟབ་བྱེད་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ཚིག་པ་དེ་རེད། ཚིག་པ། ང་ཚོ་ནམ་རྒྱུན་ནས་ད་ཚིག་པ་ཟ་འདུག་ཟེར་འགྲོ་ཕལ་ཆེར་དེ་ནང་བཞིན་འདྲ་བོ་ཅིག་རེད་ད། འོ་ཁོ་ཚིག་པ་ཟ་ཤག་ཟེར་ཅིག་འདུག་ང་ཚོ་ནམ་རྒྱུན་ཁོ་ཚིག་པ་ཟ་འདུག་ཟེར་ཅིག་ཡོང་གི་འདུག་འོ་ད་དེ་ད་ག་རང་འོ་དེ་རེད། ད་དེ་ཚིག་པ་ཟེར་ཡ་དེ་གི་ངོ་བོ་ག་རེ་རེད། དེ་ལ་བྱེད་ལས་ག་རེ་ཡོད་རེད། འོ་ད་དེ་རེད། ད་འདི་ནང་ལ་འདི་བྲིས་འདུག་ཁོང་ཁྲོ་ཡི་ཆར་གཏོགས་ཤིང་། ཚིག་པ་ཟེར་ཡ་དེ་ཁོང་ཁྲོ་གི་ཆ་ཤས་ཅིག་ཆར་གཏོགས་ཅིག་རེད། རང་གི་ཉེས་པ་ལ་འགྱོད་པ་དང་མཐོལ་བཤགས་ཀྱི་བསམ་པ་མེད་པར། སོ་སོ་གི་ནོར་འཁྲུལ་དང་སོ་སོ་ལ་ཉེས་པ་ཅིག་ཡོད་རེད། ཡོད་པ་གང་ཞིག་ལ་དེ་ལ་ཡ་དེ་ནི་འགྱོད་སེམས་ཡང་མི་བྱེད། མཐོལ་བཤགས་ཡང་མི་བྱེད། དགོངས་དག་ང་དེ་འདྲ་དེ་འདྲ་དེ་འདྲ་བྱས་ཤོར་སོང་ཟེར་ནས་ང་ཚོ་ཁ་གི་ལ་ཡ་ལབ་པ་དེ་ལ་ཡ་མཐོལ་བ་ཟེར། བཤགས་པ་ཟེར་དུས་སོ་སོ་གི་དེ་དང་དེ་ལ་ཡང་འགྱོད་སེམས་ཤིག་ཆེན་པོ་བྱེད་པ་དེ་ལ་ཟེར་གོ། མཐོལ་བཤགས་ཀྱི་བསམ་པ་མེད་པར་འོ་དེ་འདྲ་གི་བསམ་བློ་ཁྱོན་ནས་མེད་པར་བྱས་ནས། ཁོང་ཁྲོ་སོགས་ཀྱི་དབང་གིས། ད་ཁོང་ཁྲོ་གི་དབང་གིས། ཡང་ན་ཅིག་མ་རིག་པའི་དབང་གིས་སོགས་ཁོང་ནང་ལ་དེ་དེ། ཡང་ན་འདོད་ཆགས་ཀྱི་དབང་གིས། ཞེ་འགྲས་ནས། ཞེ་འགྲས་ནས་ཟེར་ནས་དཔེ་སོ་སོ་གི་སེམས་ལ་ཡང་མ་དགའ་བ་བྱས་ནས། ཞེ་འགྲས་ནས། ཚིག་རྩུབ་པོ་སྨྲ་བར་འདོད་པའི་སེམས་བྱུང་། ད་ཕར་ཕྱོགས་དེ་ལ་ཡང་དཔེ་ཨ་ལས་སོ་སོ་ལ་ཉེས་པ་ཡོད་པ་དེ། དེ་ཉེས་པ་ཡོད་པ་དེ་ཅིག་སོ་སོ་གི་ང་ལ་དེ་འདྲ་དེ་འདྲ་ཉེས་པ་ཅིག་ཡོད་ཟེར་ནས་ཁ་གིས་ཡང་མ་ལབ། སེམས་ཀྱི་ཐོག་པ་ཡིན་ན་སོ་སོ་འགྱོད་སེམས་མ་བྱེད་པ་བྱེད། ད་དེ་ཡང་ཁོང་ཁྲོ་གི་དབང་གིས། མི་གཞན་དག་ལ་ཡང་ད་ལྟ་དཔེ་ཚིག་རྩུབ་པོ་ལ་སོགས་པ་བཤད་འདོད་ནས་ཚིག་རྩུབ་པོ་སྨྲ་བར་འདོད་པའི་འོ་སེམས་བྱུང་ཅིག་ལ་ཡང་ཚིག་པ་ཟེར་གི་རེད། འོ་དེ་ཚིག་པ། འོ་དེ་ཡང་སྡུག་ཅག་ཅིག་འདུག་ད་ག་རེ་རེད་ཟེར་དུས་སྒང་ལ་ཁོ། ཨ་ནི་ཡ་ཀ་ཞིག་ཕག་ནས་འགྲོ་ཚར་སོང་ནི་རེད། འོ་ཡ། འོ་ད་འགྲིག་ས་རེད། འོ་ཡ། ང་ཚིག་རྩུབ་པོ་སྨྲ་བར་འདོད་པའི་འོ་སེམས་བྱུང་འོ་ད་དེ་འདྲ་ཅིག་ལ་ཡ་ཚིག་པ་ཟེར་གོ་རེད། ད་བྱེད་ལས་དེ་ག་རེ་རེད་ཟེར་ཏེ། བྱེད་ལས་ནི་རེག་པར་མི་ནུས་པ་སོགས་སོ། རེག་པར་མི་ནུས་པ་ཟེར་ན་ཕར་ཕྱོགས་དེ་དང་སོ་སོ་གཉིས་ཀྱི་བར་ལ་ཡ་འབྲེལ་ལམ་བྱེད་པར་མ་འདོད་པ། རེད་བ་ཡ། ད་ ད་ཕ་རོལ་པོ་དང་སོ་སོ་གཉིས་ཀྱི་བར་རིགས་ལ་ང་འབྲེལ་ལམ་ཁྱོན་ནས་བྱེད་གི་མེད། འབྲེལ་བ་ཁྱོན་ནས་བྱེད་གི་མེད་བསམ་པ་འདྲ་བོ་བྱེད་པ་ཡིན་ན་ཕར་ཕྱོགས་དེ་དང་སོ་སོ་གཉིས་ཀྱི་བར་རིགས་ལ་ད་དེ་ནི་མཐུན་པོ་ཡོང་གི་མ་རེད་བ། ཕར་ཕྱོགས་དེ་དང་སོ་སོ་གཉིས་བར་རིགས་ལ་མཐུན་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་འབྲེལ་བ་བྱེད་དགོས་ཀྱི་རེད། ང་ཚོ་མི་ཡིན་སོང་ཙང་གཅིག་གིས་གཅིག་གི་བར་རིགས་ལ་ཡ་རྙོག་དྲ་ག་བ་ནས་བྱུང་ཡོད་པ་ཡིན་ན་དེ་ཕན་ཚུན་གསལ་བཤད་བྱས་པའི་ཐོག་ནས་རྙོག་དྲ་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་མ་གཏོགས་རྙོག་དྲ་དེ་མར་སྦས། ཨ་ནི་དེ་ནས་ཅིག་པའི་གཞན་དག་ཅིག་བྱས་བསྡད་པ་ཡིན་ན་ད་ཁོ་ཡོང་ཡ་ཡོད་ཉེན་ཅིག་མ་རེད་བ། དཔེར་ན་ང་ཚོ་ན་ཚ་ཅིག་ཡིན་པ་ཡིན་ན་ན་ཚ་ག་རེ་ཡིན་པ་དེའི་སྒང་ལ་སྨན་དེ་བཏང་དགོས་ཀྱི་ཡོད་རེད་མ་གཏོགས། ན་ཚ་གི་དཔེ་ཨ་མའམ་ན་ཚ་གི་རྒྱུ་རྐྱེན་གཙོ་བོ་དེ་ཕར་བཞག་ནས་གཞན་དག་ཅིག་སྨན་བཅོས་བྱས་བསྡད་པ་ཡིན་ན་དེ་ནམ་ཡང་ན་ཚ་དེ་དྲག་ཡ་ཡོད་མ་རེད་བ། འོ་དེ་དང་གཅིག་པ་གཅིག་མཚུངས་སུ་མི་དང་མི་གི་བར་རིགས་ལ་ཡིན་པ་ཡིན་ན་ཡང་རྙོག་དྲ་ག་རེ་ཅིག་ཡོད་པ་ཡིན་ན་རྙོག་དྲ་ག་རེ་ཡིན་པ་དེ་གི་རྩ་བ་ག་འདྲ་ཅིག་ཡིན་པ་དེ་ཚོ་ཚང་མ་དང་ཕན་ཚུན་བགྲོ་གླེང་བྱེད། ཁོ་རྒྱུ་མཚན་དང་རྒྱུ་མཚན་བཤད་པའི་ཐོག་ནས་ཕན་ཚུན་ཨ་ནི་ཁོ་དེ་ནས་གར་ས་རྙོག་དྲ་སངས་ཐབས་བྱས་པ་ཡིན་ན། ང་ཚོ་མི་རེད། མི་ཡིན་སོང་ཙང་སྨྲ་ཤེས་དོན་གོ་ཟེར། འོ་རྒྱུ་མཚན་བཤད་ནས་རྒྱུ་མཚན་གཅིག་གིས་གཅིག་གི་རྒྱུ་མཚན་ཉན་རེས་བྱེད། ཡ། ཚོར་བ་ཤུགས་དྲག་པོའི་དབང་དུ་མ་འགྲོ་བ་བྱེད། རྒྱུ་མཚན་ཡོད་མེད་ལ་ལྟ། འོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྙོག་དྲ་སངས་ཐབས་བྱས་བཞག་པ་ཡིན་ན་མི་དང་མིའི་བར་གྱི་ཨ་ནི་ཁོ་འབྲེལ་བ་དེ་ཡག་རེ་འགྲོ་གི་རེད། རྙོག་དྲ་དེ་ཉུང་རེ་འགྲོ་གི་རེད་བ། ད་དེ་འདྲ་བ་ཅིག་གཅིག་གཅིག་ལ་ཁྱོན་ནས་མ་ཐུག་པ་བྱས་ནས་ཨ་ནི་ཕར་ཕྱོགས་ཚུར་ཕྱོགས་ནས་ཨ་ནི་ཅིག་ག་རེ་ཟེར་ང་ཚོ་མི་ཅིག་གྲོགས་པོ་གྲོགས་མོ་བར་རིགས་ལ་ཡིན་ན་རེད། ག་རེ་ལ་ཡིན་ན་རེད། དེ་ནས་སྐྱོན་བརྗོད་བྱེད་རེས་བྱས་བསྡད་པ་ཡིན་ན་ད་འཆམ་མཐུན་ཟེར་ཡ་དེ་ཡོང་ཡ་མེད་པ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་སོང་ཙང་བྱས་ཙང་དེ་ཚིག་པ་ཟེར་ཡ་དེ་གི་ཡང་མི་དང་མི་བར་རིགས་ལ་ཡང་འཆམ་མཐུན་མ་ཡོང་བ་ལ་ཧ་ཅང་གི་གནོད་སྐྱོན་ཆེན་པོ་བྱེད་ཀྱི་འདུག་སོ་སོ་གི་རྒྱུད་ལ་ཡང་ཚིག་པ་ཟེར་ཡ་གི་སེམས་བྱུང་དེ་ཡོད་པ་དེ་སྲིད་དེ། སོ་སོ་ཕ་རོལ་པོ་དེ་དང་འཆམ་མཐུན་དེ་ནམ་ཡང་ཡོང་གི་མ་རེད། མི་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན་བྱེད་ལས་ཁོ་རང་ལ་རེག་པར་མི་ནུས་པ་སོགས་སོ། ཕར་ཕྱོགས་དེ་དང་ཐུག་པར་མ་འདོད་པ། ཕར་ཕྱོགས་དེ་ལ་ཡང་འདོད་པ་མེད་པ། ཕར་ཕྱོགས་དེ་ལ་ཡང་དམའ་འབེབས་འདོད་ལ་སོགས་པ། ད་ཕར་ཕྱོགས་དེ་ལ་ཡང་འབྲེལ་ལམ་བཟང་པོ་མ་ཡོང་བ་ལ་སོགས་པ། འོ་ད་དེ་འདྲ་གི་རྐྱེན་བྱེད་ཀྱི་རེད། ད་དེ་གི་བྱེད་ལས་དེ་དེ་འདྲ་བྱེད་ཀྱི་རེད་ཤག་ཚིག་པ་གི་བྱེད་ལས་དེ། ད་དེ་ཡང་དེ་སེམས་བྱུང་སྡུག་ཤོས་ཅིག་རེད་ཤག་ང་ཚོ་སེམས་རྒྱུད་ལ་ཡང་མ་གོ་བ་གི་ཅ་ལག་ཅིག་རེད་འདུག་དེ་ཅ་ལག་ད་ང་དང་ང་ཞེས་བྱ་བའི་གང་ཟག་ལ་ཡོད་དེ་རེད་ད། ཡོད་པ་ཡིན་ན་ཡང་ང་རང་ཚོ་དེ་ཡོད་པ་དེ་ཏག་ཏག་ཅིག་ཡོད་པ་ཡིན་པ་ངོ་མ་ཤེས་པ་ཅིག་ད་དེ་ངོས་འཛིན་བྱེད་པའི་ཐོག་ནས་དེ་ངེས་པར་ཅིག་མར་དོར་དགོས་ཀྱི་ཡོད་རེད་བ་ད། རེད་བ། འོ་ད་དེ་འདྲའི་ཅིག་རེད། དེ་བཞི་པ་དེ་རེད། ཚིག་པ་དེ། ད་ལྔ་པ་དེ་ཕྲག་དོག་རེད། ཕྲག་དོག་སྤྱིར་བཏང་གི་ཆ་ནས་ཕྲག་དོག་ཟེར་དེ་ང་ཚོ་ཕྲག་པ་ཟེར་དེ་དེ་རེད་བ། སེམས་ཀྱི་ཕྲག་པ་དོག་པར་བྱེད་པས་ན་ཕྲག་དོག་ཟེར། དོན་དག་ག་རེ་རེད་ཟེར་དེ། འདི་ཕན་ཚུན་ཕར་ཕྱོགས་ནས་ཚུར་བཙུར། འདི་ཕྱོགས་ནས་ཚུར། གཡས་ཕྱོགས་གཡོན་ཕྱོགས་ནས་ཚུར་བཙུར་ནས་འདི་ཕྲག་པ་གཉིས་ཕན་ཚུན་འགུལ་སྐྱོད་བཏང་ས་མེད་པ་ཡིན་ན་དཔེ་སོ་སོ་དཀའ་ངལ་འདྲ་བོ་དེ་རང་བཞིན་གྱིས་ཚོར་བསྡད་ཀྱི་རེད་བ། འོ་དེ་དེ་ནང་བཞིན་གྱི་ཕྲག་དོག་ཟེར་ཡ་དེ་དེ་ནང་བཞིན་ཅིག་རེད། སོ་སོ་གི་ཉེ་འཁྲིས་ཀྱི་སོ་སོ་ཅིག་སོ་སོ་དང་འདྲ་འདྲ། སོ་སོ་དང་མཐོ་བ། ད་དེ་འདྲའི་ག་འདྲ་ཅིག་ཡོད་ན་དེ་མི་དེ་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན། མིང་གི་ཐོག་ནས་ཡིན་པ་ཡིན་ན། ཕར་ཕྱོགས་དེ་ཕུན་སུམ་ཚོགས་པོ་ཆགས་འགྲོ་དེ་སོ་སོ་རང་བཞིན་གྱིས་མ་སྐྱིད་པ། སེམས་ལ་ཡང་མ་དགའ་བ་བྱེད་བསྡད་པ། དེ་རེད་ད། དངོས་གནས་བྱས་ན་ཕ་རོལ་པོ་དེ་ཡར་རྒྱས་འགྲོ་བ་ཡིན་ན་དངོས་གནས་དྲང་ནས་སོ་སོ་རྗེས་སུ་ཡི་རང་གི་དགའ་བ་སྒོམ། ག་རེ་བྱས་ནས་སྒོམ་དགོས། སོ་སོ་ཅིག་དེ་འདྲའི་ཡག་པོ་བྱུང་པ་ཡིན་ན་སོ་སོ་ལ་དགའ་པོ་ཡོང་གི་འདུག་མི་གཞན་དག་གིས་སོ་སོ་ལ་དགའ་པོ་བྱས་ན་སོ་སོ་དགའ་པོ་འདུག་ཨོ་ཁྱེད་རང་ཡག་པོ་བྱུང་ཤག་ཨོ་དངོས་གནས་དྲང་ནས་དཔེ་ང་དགའ་པོ་བྱུང་། ཚིག་ཙམ་རེད་ད། ཡིན་ན་ཡང་དེ་གི་ཕར་ཕྱོགས་དེ་གི་སེམས་ལ་ཡང་དཔེ་གར་ཚོར་བ་དང་བདེ་བ་ཞེ་པོ་ཅིག་སྤྲད་ཀྱི་འདུག་དེ་དང་གཅིག་པ་རེད་བ། སོ་སོ་ལ་དེ་ཚོར་བ་བདེ་སྡུག་ཡོད་པ་ནང་བཞིན་དུ་ཕ་རོལ་པོ་ལ་དེ་ཡོད་རེད། ཕ་རོལ་པོ་ཡོན་ཏན་གྱི་ཆ་ནས་ཕར་ཕྱོགས་དེ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་རྗེས་སུ་ཡི་རང་གི་དགའ་བ་སྒོམ། ཕ་རོལ་ཏུ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ཡང་རྗེས་སུ་ཡི་རང་གི་དགའ་བ་སྒོམ། ད་ག་རེ་གི་ཕྱོགས་ཡིན་པ་ཡིན་ན་ཕར་ཕྱོགས་པོ་དེ་ཡར་རྒྱས་འགྲོ་འོང་དུས་གང་སོ་སོ་འདི་ནས་སེམས་ལ་ཡང་མི་བཟོད་པ་མེད་པ་ཅིག་བྱས་ནས་སོ་སོ་དེ་དང་དེ་ལ་ཡང་དགའ་བ་སྒོམ་མ་ཐུབ་པ་ཡིན་ན། ཕྲག་དོག་མ་བྱས་པ་ཡིན་ན། དོན་དག་སོ་སོ་གི་གྱོང་རག་གི་མ་རེད་ད། སོ་སོ་ག་ཚོད་ཕྲག་དོག་བྱས་པ་ཡིན་ན་ཕར་ཕྱོགས་དེ་ནས་མར་རྒྱས་འགྲོ་གི་མ་རེད། མི་ཁོ་ཡོན་ཏན་གྱི་ཆ་ནས་ཡིན་ན་ག་རེ་གི་ཆ་ནས་ཡིན་ན་ཡར་རྒྱས་འགྲོ་བཞག་གི་རེད་བ། སོ་སོ་འདི་ནས་སེམས་པ་མ་སྐྱིད་པ་བྱས་ན། གྱོང་དུ་སོ་སོ་གི་རག་ཡ་ག་རེ་རེད་ཟེར། སོ་སོའི་སེམས་པ་འཁྲུག་བསྡད་ཀྱི་རེད། སོ་སོའི་སེམས་པ་སྐྱིད་པོ། སོ་སོའི་སེམས་ལ་ཞི་བདེ་ཡོད་མ་རེད་དེ། དོན་དག་དེ་རེད། དེ་ཚེ་ཕྱི་མ་གི་སྐད་ཆ་ཅིག་ཡ་རེད་མི་འདུག་ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་པའི་རིང་འདི་ལ། སོ་སོ་ཕར་ཕྱོགས་དེ་གཡས་ཕྱོགས་ལ་ཡ་ཕྲག་དོག་ཟ། གཡོན་ཕྱོགས་ལ་ཡ་ཕྲག་དོག་ཟ། མདུན་རྒྱབ་ཚང་མ་ལ་ཕྲག་དོག་བྱས་ནས་བསྡད་བསྡད་པ། ད་སོ་སོ་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་ན་སོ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 ་གི་སེམས་ལ་ཡ་རྨ་ཁ་བཟོ། སོ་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 གི་སེམས་ལ་ཡ་སྡུག་མོར་བཟོས་ནས་བསྡད་བསྡད་ཡ་ཅིག་མ་གཏོགས་མི་འདུག་འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་སོང་ཙང་འདི་ཕྲག་དོག་ཟེར་ད་ཧ་ཅང་གི་དཔེ། འོ་དེ་ནི་མ་རབས་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར། ཕྲག་དོག་གི་ངོ་བོ་དེ་ག་རེ་རེད་ཟེར། ཁོང་ཁྲོ་ཡི་ཆར་གཏོགས་ཤིང་། ཕྲག་དོག་དེ་ཡང་ཁོ་ཁོང་ཁྲོ་གི་ཆ་ཤས། རྩ་ཉོན་གྱི་ནང་ནས་ རྩ་ཉོན་ག་རེ་དང་ཉེ་བ་རེད་ཟེར་ཏེ་ཁོང་ཁྲོ་དང་ཉེ་བ་རེད། འོ་དེ་ནི་སོང་ཙང་ཁོང་ཁྲོ་གི་ཆར་གཏོགས་ཅིག་རེད། རྙེད་བཀུར་ལ་ཆགས་ནས་སོ་སོར་རྙེད་པ་དང་བཀུར་སྟི། རྙེད་པ་ཟེར་ན་ཅིག་དཔལ་འབྱོར་ལ་སོགས་པ་དེ་འདྲ་ལ། བཀུར་སྟི་ཟེར་དུས་སྒང་ལ་ཡང་སོ་སོ་ལ་ཅིག་ཞབས་ཏོག་སྒྲུབ་མཁན་དང་འཁོར་དང་དེ་འདྲ་ལ་དེ་རིགས་ཚོ་ལ་ཆགས་པའི་དབང་གིས་ཆགས་ནས། གཞན་གྱི་ཕུན་ཚོགས་ལ་མི་བཟོད་པར་སེམས་ཁོང་ནས་འཁྲུགས་པའི་སེམས་བྱུང་། བྱས་ཙང་སོ་སོ་གི་རྙེད་པ་དང་བཀུར་སྟི་དང་སོ་སོ་གི་མིང་དང་དཔལ་འབྱོར་ལ་དཔེ་ཤུགས་ཆེན་པོ་ཆགས་པའི་དབང་གིས། མི་གཞན་དག་ལ་ཡང་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་བྱུང་ཡོང་དུས་སྒང་ལ་སོ་སོ་འདི་ནི་སེམས་ལ་ཡང་མ་བཟོད་པའི་སེམས་ཁོང་ནས་ཡང་འཁྲུགས་བསྡད་མཁན་གྱི་དེ་འདྲའི་སེམས་བྱུང་ཅིག་ལ་ཡང་འོ་ནི་ཕྲག་དོག་ཟེར་གི་རེད། འོ་དེ་དཔེ་མི་སྲིད་གཟབ་གཟབ་བྱེད་དགོས། ད་འདི་ཕྲག་དོག་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཕྲག་དོག་བྱེད་པ་ཡིན་ན་སོ་སོ་གི་སློབ་སྦྱོང་ཡར་རྒྱས་འགྲོ་ཡ་གི་ཚབ་ལ་སོ་སོ་གི་འདི་ནི་སློབ་སྦྱོང་དེ་མར་རྒྱས་འགྲོ་གི་རེད། ད་ག་ནང་ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན་ལས་ཁུངས་ནང་འགྲོ་མཁན་ཅིག་ཡིན་པ་ཡིན་ད་ང་ཚོ་སྐྱ་སེར་ཕོ་མོ་ཆོས་ཁས་ལེན་མི་ལེན་སུ་འདྲ་ཅིག་ཡིན་པ་ཡིན་ན་ཕྲག་དོག་བྱེད་པ་ཡིན་ན་སོ་སོ་ལ་དཀའ་ངལ་བཟོ་ཡ་ཅིག་དང་སོ་སོ་སྡུག་བསྔལ་གྱི་གནས་ལ་ལྷུང་འགྲོ་ཡ་ཅིག་མ་གཏོགས་ཕར་ཕྱོགས་དེ་ལ་ནི་གནོད་འགྲོ་ཡ་འདྲ་བོ་དེ་སྐད་ཀོ་ཅིག་ཡོད་མ་རེད་བ། འདི་འདྲ་མ་ཡིན་སོང་ཙང་ངེས་པར་དུ་ཕྲག་དོག་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ཕྲག་དོག་བྱས་ནས་ཅིག་གི་ཕན་ཐོགས་ཡོད་མ་རེད། སོ་སོ་ལ་དཔེ་ནམ་རྒྱུན་གནོད་སྐྱེལ་བསྡད་མཁན་ཅིག་ཡིན་པ་ཡིན། དེ་ལ་ཡང་མ་དགའ་དབང་གིས་ཕྲག་དོག་འདྲ་མི་འདྲ་བྱས་བསྡད་པ་ཡིན་ན། ཕར་ཕྱོགས་དེ་ལ་ནི་གནོད་གི་མ་རེད། སོ་སོ་ནི་དཔེ་ཁྱོན་ནས་ཁ་ལག་ཡིན་ན་ཡག་པོ་ཟ་ཐུབ་གི་མ་རེད། གཉིད་ཡིན་ན་ཡག་པོ་ཁུག་ཐུབ་གི་མ་རེད། འོ་དེ་འདྲ་ཡིན་སོང་ཙང་ཕྲག་དོག་བྱེད་ཀྱི་ཡོད་མ་རེད། འོ་མང་ཆེ་བ་ཅིག་ང་རང་ཚོ་ཡང་ན་མི་མི་བར་རིགས་ལ་ཡིན་པ་ཡིན་ན་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་རེད། གཙོ་ཆེ་ཤོས་ཅིག་ད་ཕྲག་དོག་གི་ཐོག་ནས་ཡང་ང་ཚོ་བར་རིགས་ལ་ཡང་རྙོག་དྲ་འདྲ་མི་འདྲ་ཡོང་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་རེད། མི་མི་བར་རིགས་ལ་འཆམ་མཐུན་མ་ཡོང་བ་ད་ཕྲག་དོག་གི་ཐོག་ནས་ཡོང་གི་ཡོད་རེད། འོ་ད་དེ་རེད། འོ་ད་དེ་འཁྲུགས་པའི་སེམས་བྱུང་ཟེར། ད་དེ་གི་བྱེད་ལས་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཁོ་གི་ཕྲག་དོག་གི་ལས་ཀ་འདྲ་བོ་དེ་ག་རེ་རེད་ཟེར་རེད་བ། ཡ་ཕྲག་དོག་བྱས་པ་ཡིན་ན་ད་དེ་ལ་བརྟེན་ནས་གནོད་སྐྱོན་འདྲ་བོ་དེ་ག་རེ་ཡོང་གི་རེད་ལབ་པ་ཡིན་ན། བྱེད་ལས་ནི། ཡིད་མི་བདེ་བ་སོགས་སོ། ད་ད་ག་རང་དེ། སེམས་པ་སྐྱིད་པོ་ཡོད་མ་རེད། ཕྲག་དོག་རྒྱུད་ལ་ལྡན་པའི་གང་ཟག་དེ་གི་སེམས་པ་སྐྱིད་པོ་ཡོད་མ་རེད། སེམས་ལ་ཡང་དགའ་ཚོར་དང་སེམས་ལ་ཡང་ཚོར་བ་བདེ་བ་སླེབས་གི་མ་རེད། སེམས་པ་སྐྱིད་པོ་ཡོད་མ་རེད། ཕྲག་དོག་ཡོད་པ་དེ་སྲིད་དུ་སོ་སོ་སེམས་པ་སྐྱིད་པོ་ཡོད་མ་རེད། སེམས་ལ་བདེ་སྐྱིད་ཡོང་གི་མ་རེད། སེམས་ལ་བདེ་སྐྱིད་མ་ཡོང་ན་ཁྱེད་རང་ལ་གང་འདོད་པའི་འདོད་ཆགས་ཀྱི་བདེ་བ་དེ་ཡོང་གི་མ་རེད་དེ། ང་ཚོ་ལ་དགོས་ཡ་ད་ག་རེ་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་རེད། བདེ་སྐྱིད་དགོས་ཀྱི་རེད་ཟེར་གི་ཟེར་གི་ལ་གཞན་དག་ཕྲག་དོག་བྱས་བསྡད་པ་ཡིན་ན་སོ་སོ་དོན་ལ་སོ་སོ་ལ་སོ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 ་ལ་སྡུག་པོ་བཏང་གི་ཡོད་རེད། སོ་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 ལ་སྡུག་བསྔལ་བཟོ་གི་ཡོད་རེད་པ། སོ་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 ལ་གང་མི་འདོད་པའི་སྡུག་བསྔལ་དེ་སོ་སོ་གིས་བཟོ་གི་ཡོད་རེད། ད་སོ་སོ་ལ་བདེ་བ་ཅིག་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་ཀྱི་རེད་ཟེར། དེའི་གི་ཚབ་དེ་ལ་ཡང་གཞན་དག་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། གཞན་དག་ལ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡང་དགའ་བ་དགོས། གལ་སྲིད་ཉེ་བའི་དགའ་བ་སྒོམ་མ་ཐུབ། རྗེས་སུ་ཡི་རང་བྱེད་མ་ཐུབ་པ་ཡིན་ན་ཡང་བཏང་སྙོམས་བཞག་བཞག་པ་ཡིན་ན། སོ་སོ་སེམས་ལ་དཀའ་ངལ་དེ་ཡོང་གི་མ་རེད། ད་དོན་དག་དེ་རེད། སོ་སོ་གི་གཞན་དག་ལ་ཕྲག་དོག་བྱས་པ་ལ་བརྟེན་ནས་སོ་སོ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ད་འགྲིག་གི་རེད། འོ་ངའི་གྲོགས་པོ་གཅིག་གཅིག་གཅིག་འདྲ་བོ་གཅིག་གཅིག་གཅིག་ཡར་རྒྱས་འགྲོ་གི་འདུག་ད་དེ་དེ་མི་བཟོད་པ་བྱས་ན་སོ་སོ་དེ་ཙམ་གྱི་དཔལ་འབྱོར་དང་གང་ཅིའི་ཆ་ནས་དེ་འདྲ་དེ་འདྲ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ད་འགྲིག་གི་རེད། དེ་འདྲ་ད་འགྲོ་གི་མི་འདུག་དེ་འགྲོ་བའི་ཚབ་ལ་སོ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 ་གི་བདེ་སྐྱིད་འཕྲོ་བརླག་བཏང་ཡ། འོ་ད་དེ་འདྲ་ཡོང་གི་ཡོད་སོང་ཙང་དེ་འགྲིག་གི་ཡོད་མ་རེད། ཡ་ཁོང་ཁྲོ་ཡི་ཆར་གཏོགས་ཤིང་རྙེད་བཀུར་ལ་ཆགས་ནས་གཞན་གྱི་ཕུན་ཚོགས་མི་བཟོད་པར་སེམས་ཁོང་ནས་འཁྲུགས་པའི་སེམས་བྱུང་གཅིག་ལ་ཡ་ཕྲག་དོག་ཟེར་གི་རེད། བྱེད་ལས་དེ་ཡིད་མི་བདེ་བ་སོགས་སོ་ཟེར་བ། ད་ཡིད་མི་བདེ་བ་དང་སེམས་པ་མ་སྐྱིད་པ། འོ་སེམས་འཁྲུགས་པ། འོ་དེ་འདྲ་བྱེད་གི་ཁོ་གི་བྱེད་ལས་དེ་དེ་འདྲ་བྱེད་ཡོད་རེད། ད་དེ་འདྲ་ཅིག་བྱས། ད་དེ་ནས་ཡ་ད་དེ་འོག་མ་དེ་ཅིག་འགྲོ་བཞག་ན། ད་དྲུག་པ་དེ་ག་རེ་རེད་ཟེར། སེར་སྣ་རེད། སེར་སྣ། ད་སེར་སྣ་ཟེར་དེ་ཡང་དཔེ་སྡུག་ཅག་ཅིག་རེད་བ་ཡ། ད་ཨ་ནི་ད་སེར་སྣ་གི་ངོ་བོ་དེ་ག་རེ་རེད་ཟེར་དེ་འདོད་ཆགས་ཀྱི་ཆར་གཏོགས་རེད་ཟེར། ད་སེར་སྣ་ཟེར་དེ་ཁོ་སེམས་བྱུང་ཉེ་ཉོན་རེད། ཉེ་ཉོན་ཡིན་སོང་ཙང་རྩ་བའི་ཉོན་མོངས་པ་གང་ཡང་རུང་བ་ཅིག་དེ་ཁོ་ཉེ་པོ་ཆགས་ཀྱི་ཡོད་རེད། ག་དེ་དང་ཉེ་པོ་ཆགས་ཀྱི་ཡོད་རེད། འདོད་ཆགས་དང་ཉེ་པོ་རེད་ཟེར་དུས་སྒང་ལ་འདོད་ཆགས་ཀྱི་ཆར་གཏོགས། འདོད་ཆགས་ཀྱི་ཆ་ཤས་ཅིག་རེད། འདོད་ཆགས་ཀྱི་ཆར་གཏོགས་ཤིང་རྙེད་བཀུར་ལ་ཆགས་ནས། དེ་ཡང་ད་ག་རང་རེད་དོ། རྙེད་པ་དང་བཀུར་སྟི་ལ་ཆགས་ནས། ཡོ་བྱད་སོགས་གཏོང་མི་ནུས་པར་འཛིན་པར་འདོད་པའི་སེམས་བྱུང་། ད་སོ་སོ་ལ་ཅིག་གང་ཡོད་པ་དེ་གི་ཐོག་ནས་ད་མི་ལ་ཡ་སྤྲད་པ་དང་མི་ལ་ཡ་གཡར་བ་དང་ད་ཅིག་མི་ལ་ཡ་ཅིག་ཕན་ཐོགས་བྱེད་ཡ་དེ་འདྲ་གི་ཐོག་ལ་ཡ་སོ་སོ་གི་དཔེ་སེམས་ཀྱི་དམ་འཛིན་བྱེད་པའི་ཐོག་ནས་གཞན་དག་ལ་སྤྲད་པར་མི་འདོད་པའི་སེམས་བྱུང་དེ་འདྲ་ཅིག་ལ་ཡ་སེར་སྣ་ཟེར་གི་རེད། འོ་དེ་སེར་སྣ། ད་བྱེད་ལས་དེ་ག་རེ་ཡོད་རེད། སེར་སྣ་གི་བྱེད་ལས་ག་རེ་ཡོད་རེད། བྱེད་ལས་ནི་ཡོ་བྱད་མ་མྱོང་བའི་རྟེན་བྱེད་པའོ། ད་ག་རེ་རེད་ཟེར་དུས་སྒང་ལ་ཡ་སོ་སོ་ལ་ཅིག་ཡོ་བྱད་དང་ཅིག་དེ་འདྲ་གི་ཅ་ལག་འདྲ་བོ་འདྲ་མི་འདྲ་དེ་འདྲ་ཡོད་པ་ཡིན་ན་ཡང་། དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ་སོ་སོ་ཅིག་ དེ་བཏང་བཞག་ན་མར་ཉུང་རུ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་སྨྱུང་བ་ཟེར་ཡ་དེ་འོ་ཅིག་མར་ཉུང་རུ་འགྲོ་བ་གི་དོན་དག་འོ་དེ་འདྲ་ཅིག་མར་སྨྱུང་བའི་རྟེན་བྱེད་པ་བ། འོ་དེ། འོ་ཅིག་སེར་སྣ་འདྲ་བོ་ཅིག་བྱས་དེ་འདྲ་བྱུང་ད་དོན་དག་ག་རེ་རེད་ཟེར་ན་སོ་སོ་ལ་ཅིག་ཡོད་པ་དེ་གཞན་དག་ལ་ཡ་ཅིག་ཕན་པའི་ཆེད་དུ་ཕར་གཏོང་མི་འདོད་པ་འོ་དེ་འདྲ་ཅིག་བྱེད་དགོས་རེད། ད་ག་རེ་ཡོང་རེད་ཟེར་ཏེ་ཨོ་དེ་ངས་དེ་བཏང་བཞག་པ་ཡིན་ན་ང་ལ་ཡོང་གི་མ་རེད། ང་ལ་དེ་མེད་པ་ཆགས་འགྲོ་གི་རེད་བསམ་པ་འདྲ་བོ་ཅིག་ཡོང་གི་རེད་བ། འོ་ད་དེ། སེར་སྣ། ད་སེར་སྣ་ཟེར་ཡ་དེ་ཤུགས་ཆེན་པོ་བྱས་དེ་འདྲ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་དཔལ་འབྱོར་ཆེན་པོ་ཡིན་པ་ཡིན་ན་ཡང་མེད་མེད་ཆེ་ཆེ་རྐྱང་རྐྱང་གི་ཐོག་ནས་བསྡད་གི་འདུག་ང་ཚོ་ལ་ད་ཅི་ཅི་ཅི་ཡ་ཡོད་མ་རེད། མེད་མ་མ་ཡོད་མ་རེད། དེ་དཔེ་མེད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 ། རེད་བ་ཡ། སོ་སོ་ལ་དངོས་གནས་དྲང་གནས་ཅིག་མི་ཚོ་ཚང་མ་མི་ཚང་དེ་ལ་ཡ་ག་རེ་ཡིན་ན་ཡོད་རེད། མི་ཚང་དེ་ཕྱུག་པོ་རེད་ཟེར་ཡ་གཉིས་དེ་འདྲ་ཡིན་པ་ཡིན་ན་ཡང་ད་ང་ཚོ་དེ་འདྲའི་ཅིག་ཁོ་ཚོ་གི་ཉེ་འཁྲིས་ཚོ་ལ་ཁོ་ཚོ་སྐད་ཆ་བཤད་ས་དེ་ཚོ་ལ་དེ་འདྲའི་གོ་དེ་ང་ཚོ་ལ་ད་སྐད་དགོས་རྒྱུ་ཡོད་མ་རེད། ཅི་ཡོད་མ་རེད། ཡ་ཡོད་མ་རེད། མ་ཡོད་མ་རེད་ཟེར་དེ་འདྲའི་འདྲ་བོ་ཞིག་ད་སོ་སོ་གི་ཡིན་ན་ཅིག་བེད་སྤྱོད་བཏང་མི་དྲག་མི་གཞན་དག་ལ་ཡིན་ན་ཡང་སྐད་དགོས་ཅིག་སྤྲད་ཡ་ལ་སོགས་པ་དེ་འདྲའི་མ་དྲག་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་མི་ཚེ་ཐུང་ཐུང་དུ་རྫོགས་འགྲོ་གི་རེད། ད་དེའི་གི་གཡོག་པོ་རྐྱང་རྐྱང་དཔལ་འབྱོར་གི་གཡོག་པོ་རྐྱང་རྐྱང་རྒྱུགས་ནས་ད་ཐ་མ་དེ་ལ་ཡ་གས་གུ་ཅིག་མ་ལྷག་པ་བྱས་ནས་ལག་པ་སྟོང་པ་བྱས་ནས་འཇིག་རྟེན་ཕྱི་མ་ལ་ཡ་འགྲོ་ཡ། འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་དེ་ནས་ད་ཅིག་སེར་སྣ་མང་པོ་ཅིག་དེ་འདྲ་བྱས་པ་ཡིན་ན་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡང་ཡི་དྭགས་ལ་སྐྱེ་བ་ལ་སོགས་པ་འོ་དེ་འདྲ་ཡང་ཡོང་གི་རེད་ཟེར་གི་འདུག་འོ་ད། འོ་ད་དེ་འདྲའི་ཅིག་རེད། ད་སེར་སྣ་ཟེར་ཡ་དེ། ད་སེར་སྣ་དེ་ལ་འདྲ་མི་འདྲ་ཡོང་གི་ཡོད་རེད་བ། ཅིག་ཡིན་གཅིག་མིན་གཅིག་གི་དེ་དཔལ་འབྱོར་དང་སྒོར་མོ་དང་དེ་འདྲའི་གཞན་ལ་སྤྲད་མི་འདོད་པ་དེ་ཙམ་མ་རེད། སོ་སོ་ལ་ཅིག་ཡོན་ཏན་ཡོད་པ་ཡིན་ན་ཡང་། སོ་སོ་ལ་ཡོན་ཏན་གང་ཡོད་པ་དེ་གཞན་ལ་ཡ་དེ་ནི་ཕ། ག་རེ་ཟེར་དེ་ནི་སོ་སོ་ཅིག་སེམས་པ་བཟང་པོའི་ཐོག་ནས་ཕར་ཕྱོགས་དེ་ཡ་ཡག་པོ་མ་བསླབ་པ་ཡིན་ན་ཡང་། འོ་དེ་ཚོ་ཡིན་པ་ཡིན་ན་སེམས་ད་དེ་མ་བསླབ་པ་ཡིན་ན་ཧ་ཅང་གི་དེ་ལས་ཀྱང་གྱོང་ཆེན་པོ་རེད། ཡོན་ཏན་ཆེན་པོ་དེ་ཚོ་གི་སོ་སོ་ལ་གང་ཡོན་ཏན་ཡོད་པ་དེ་མི་གཞན་དག་ལ་ཡང་སོ་སོ་གང་ཤེས་པ་དེ་གཅིག་བསླབ་མ་ཐུབ་པ་ཡིན་ན། དེ་ནི་ཡོན་ཏན་དེ་ནི་ཁོག་ལ་རུལ་འགྲོ་གི་རེད་ད། སོ་སོ་ལ་ཡང་ཕན་མི་ཐོགས་གཞན་ལ་ཡང་ཕན་མི་ཐོགས་པ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་གང་ལ་སོ་སོ་གི་གང་ཤེས་པ་དེ་མི་ག་འདྲ་ཅིག་ལ་བསླབ་ཐུབ་པ་ཡིན་ན་སོ་སོ་གི་གང་ཤེས་ཡ་དེ་གང་ལ་ཡ་ད་ལྟ་ཡར་རྒྱས་འགྲོ་གི་རེད། ད་སོ་སོ་གང་ཤེས་པ་དེ་ཨོ་ང་དེ་ངས་ཤེས་གི་ཡོད། ད་དེ་ངས་ང་མ་གཏོགས་གཞན་དག་སུ་གང་ལ་ལབ་གི་མེད། ང་མ་གཏོགས་དེ་ཤེས་མཁན་མེད་པ་ཅིག་ཆགས་པ་ཡིན་ན་ད་དེ་ཞེ་པོ་ཅིག་ཡིད་སྣང་འདྲ་བོ་ཤར་ནས་ང་ཚོ་འཁྲུལ་སྣང་གི་དབང་གིས་དེ་འདྲ་ཅིག་སོ་སོ་བསམ་བློ་བཏང་གི་ཡོད་རེད། ད་དེ་འདྲའི་རྩ་བ་ཉིད་ནས་མ་རེད། སོ་སོ་ལ་གང་ཡོད་པ་དེ་མི་གཞན་དག་ལ་ཡང་ཕར་དེ་ནས་བསླབ། དེ་འདྲ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་དཀའ་ལས་མང་པོ་ཅིག་བརྒྱབ་ནས་ཅིག་གང་ཤེས་པ་དེ་དཔེ་ཕན་ཅིག་ཐོགས་འགྲོ་གི་རེད་བ། ད་དེ་འདྲ་མ་བྱས་པ་ཅིག་སོ་སོ་གང་ཤེས་པ་དེ་ཁོག་ལ་སྦས་ནས་གཞན་དག་ལ་མ་བཤད་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། ནམ་ཞིག་གི་ཚེ་ན་སོ་སོ་འགྲོ་འོང་དེ་ག་ལ་མཉམ་དུ་འགྲོ་བཞག་གི་རེད་ད། སོ་སོ་ལ་བེད་སྤྱོད་མེད་གཞན་དག་ལ་བེད་སྤྱོད་མ་བཏང་བའི་ཐོག་ནས་འཇིག་རྟེན་ཕྱི་མ་ལ་སོ་སོ་དང་མཉམ་དུ་འགྲོ་བཞག་གི་རེད་དེ། དེ་ཕངས་པོ་རེད་བ་ཡ། སོ་སོ་ལ་གང་བསླབ་མཁན་གྱི་རྒན་ལགས་དེ་གས་དཀའ་ལས་དཔེ་མང་པོ་དུས་ཚོད་མང་པོ་བཏང་ནས་དེ་དཀའ་ལས་མང་པོ། ད་ག་ནང་བཞིན་གྱི་སོ་སོ་ཕ་མ་གི་ཡིན་ན་དེ་སྒང་ལ་འགྲོ་སོང་མང་པོ་བཏང་ནས་དཔེ་དེ་འདྲ་བྱས། སོ་སོ་གི་ཡིན་ན་ཡང་དཔེ་དངོས་གནས་དྲང་གནས་ཅིག་ལྟོ་གོས་གཏམ་གསུམ་ལ་སྐྱོན་བཏང་བའི་ཐོག་ནས་ཅིག་དཀའ་ལས་མང་པོ་ཅིག་བརྒྱབ་ནས་ཡོན་ཏན་སྦྱངས་ཡོད་རེད། ད་ཡོན་ཏན་གང་སྦྱངས་ཡོད་པ་དེ་ད་སོ་སོ་གི་ཡིན་ན་ཡང་མ་ཅིག་མི་རབས་ནས་མི་རབས་མ་བརྒྱུད་སྤེལ་གྱི་བསམ་བློ་མ་བཏང་བ་བྱས། སོ་སོ་གི་ཁ་ཐུག་ནས་དེ་རྒྱུན་ཆད་ཅིག་བཞག་པ་ཡིན་ན། དེ་ཧ་ཅང་གི་ནག་ཉེས་ཅན་ཅིག་ཡ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད་ད། ཡ་ད་དེ་སེར་སྣ་ཟེར་དེ་འོ་ཡང་སྡུག་ཅག་ཅིག་ཆགས་བསྡད་ཡོད་རེད་ད། ད་དེའི་འོག་ཏུ་ལ་སྒྱུ་ཟེར་སྒྱུ་བྱེད་པ་ཟེར་བ་དེ་རེད་ད། ང་ཚོ་ནམ་རྒྱུན་ནས་གཡོ་སྒྱུ་ཆེན་པོ་ཞིག་རེད་ཞེས་པའི་འོ་སྒྱུ་འོ་དེ་རེད་ད། ད་དེ་ཡང་འདོད་ཆགས་དང་གཏི་མུག་གང་རུང་གི་ཆར་གཏོགས་ཤིང་། ད་འདོད་ཆགས་ཡང་ན་འདོད་ཆགས་རྩ་ཉོན་འདི་ག་དུ་ཉེ་བ་རེད་ཟེར། འདོད་ཆགས་ཀྱི་ཆར་གཏོགས་ཡ་ཡོད་རེད་ལ་གཏི་མུག་གི་ཆར་གཏོགས་ཡ་ཡོད་རེད། ཆར་གཏོགས་ཤིང་། ཡང་རྙེད་བཀུར་ལ་ཆགས་ནས་རྙེད་བཀུར་ལ་ཆགས་པ་གཅིག་པ་རེད་འདུག་གཞན་བསླུ་བའི་བསམ་པས་ཟེར་ན་གཞན་བསླུ་བ་ཟེར་ན་གཞན་དག་མགོ་སྐོར་བཏང་བ་ཨ་ནི་བསམ་བློ་གི་ཐོག་ནས་བསམ་པས། རང་ལ་མེད་པའི་ཡོན་ཏན་ཡོད་པ་ལྟར་སྟོན་པའི་སེམས་བྱུང་། ད་སོ་སོ་ལ་ཡོན་ཏན་སྐད་ཀུ་ཅིག་མེད་པ་ཡིན་ན་ཡང་ཅིག་དཔེ་གཡོ་སྒྱུའི་དབང་གིས་ད་དཔེ་ཅིག་ཡོད་མདོག་མདོག་བྱས་ནས། འོ་དེ་ནི་ཡོད་པ་ལྟར་སྟོན་པའི་སེམས་བྱུང་། འོ་དེ་སོ་སོ་ལ་ཅིག་ཡོན་ཏན་ཁྱོན་ནས་མེད་པ་ཡིན་ན་ཡང་ཅིག་ཡོན་ཏན་ཡོད་མདོག་མདོག་བྱས་ནས། འོ་དེ་ནི་གཞན་ལ་ཡང་ངས་ང་ལ་ཡོན་ཏན་ཅིག་འདི་ཡོད་དེ་ཡོད་མདོག་མདོག་བྱས་ནས་མི་གཞན་དག་ལ་མགོ་སྐོར་བཏང་དགོས་བསམ་པ་འདྲ་བོ་ཅིག་འོ་དེ་ནི་གི་སེམས་བྱུང་ཅིག་ལ་ཡ་ཨ་ནི་སྒྱུ་ཟེར་གི་རེད་ཟེར། ད་སྒྱུ་དེ་ཡ་སྡུག་ཅག་འདུག་ཨ་ཡ། ད་སོ་སོ་ལ་ཡོན་ཏན་མེད་བཞིན་དུ་ཡོད་མདོག་མདོག་བྱས་ནས་ཕར་ཕྱོགས་དུ་མགོ་སྐོར་བཏང་པ་ཡིན་ན་ད་ཧ་ཅང་གི་ཐབས་སྐྱོ་བོ་ཆགས་འགྲོ་གི་རེད་བ། རེད་བ། དེའི་ནང་ནས་ཀྱང་སོ་སོ་ལ་ཅིག་ཡིད་ཆེས་བྱེད་མཁན་དང་སོ་སོ་ལ་ཡ་ཅིག་འོ་དེ་དེ་འདྲ་གི་ཅིག་དགའ་པོ་བྱེད་མཁན་ཅིག་དེ་འདྲ་གི་ཅིག་ཡོན་ཏན་མེད་བཞིན་དུ་ཡོད་མདོག་མདོག་བྱས་ནས་མགོ་སྐོར་བཏང་ན་ཧ་ཅང་གི་འོ་དེ་ནི་འོ་སྡུག་ཅག་ཆགས་འགྲོ་གི་རེད་བ། རེད་བ་ཡ། འོ་ད་ཁ་ཤས་ཁ་ཤས་དེ་འདྲ་འདུག་ཡ། འོ་ཅིག་ཅིག་བླ་མ་ཡིན་མདོག་མདོག་ད་ཅིག་ཅིག་ཅིག་ཡིན་མདོག་མདོག་དེ་འདྲ་བྱེད། ཨ་ནི་ད་མུ་གེ་ནི་ཡ་དེ་ཁོ་གཞན་དག་དེ་ཚོ་ནི་ད་དེ་འདྲ་གི་ཅིག་བློ་སྦྱོང་འགྲོ་མེད་དེ་གང་ལ་ཡ་དཔེ་ཡིད་ཆེས་འགྲོ་བྱེད། སོ་སོ་ལ་ཡིད་ཆེས་ད་དགའ་དགའ་པོ་བྱེད། ད་དེ་ནི་ད་ཚོད་དེ་མགོ་སྐོར་བཏང་བཞག་ད་དེ་ཧ་ཅང་གི་དཔེ། འོ་ད་དངོས་གནས་དྲང་གནས་མི་བཟོད་པ་འདྲ་བོ་ཅིག་རེད་བ། ཡང་ང་ཚོ་བསམ་མི་ཕོད་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་བྱེད་ལས་དེ་ག་རེ་རེད་ཟེར་དུས་གང་ལ། བྱེད་ལས་དེ། ལོག་པའི་འཚོ་བའི་རྟེན་བྱེད་པ་ད་ག་རང་རེད། ལོག་འཚོ་ལྔ་ཟེར་བ་ཅིག་ཡོད་རེད་བ། འོ་དེ་ནི་ལོག་འཚོ་ལ་སོགས་པའི་རྟེན་བྱེད་ཀྱི་རེད་ཟེར་ད། ལོག་འཚོ་ང་ཚོ་འཚོ་བ་དེ་ལ་ཡང་དག་པའི་འཚོ་བ་དང་ལོག་པའི་འཚོ་བ་ཟེར་ནས་གཉིས་ཡོད་རེད། ད་ལོག་པའི་འཚོ་བ་ཟེར་དེ་ང་ཚོ་ནམ་རྒྱུན་ནི་དེ་ནི་ཁ་གསག་དང་ཕྱོགས་གླང་དང་དེ་ནི་རྙེད་པའི་ཚོར་བ་དང་ཨ་ནི་ཐོབ་ཀྱིས་འཇལ་བ་ལ་སོགས་པ་འོ་ད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲ་གང་རུང་གི་ཐོག་ནས་སོ་སོ་གི་ཕར་ཕྱོགས་ནས་ཨ་ནི་རྙེད་པ་ལེན་ཐབས་བྱེད་ཡོང་གི་ཡོད་རེད། དེ་ད་ག་རང་རེད། སོ་སོ་ལ་ཡོན་ཏན་མེད་བཞིན་དུ་ཡོད་མདོག་མདོག་བྱེད། ཨ་ནི་མི་ས་ནས་འདི་ནས་སྒོར་མོ་མང་པོ་དེ་འདྲ་འོ་ལེན་དེ་འདྲ་བྱས་བཞག་པ་ཡིན་ན་ད་དེ་ནི་ད་ག་རང་ལོག་འཚོ་ཆགས་འགྲོ་གི་རེད། ད་ལོག་འཚོ་ཆགས་དང་དེ་འདྲའི་ལོག་འཚོ་གི་རྫས་དང་མཆོད་པའི་རྫས་ལ་སོགས་པ་དེ་འདྲ་ཡང་མི་རུང་བའི་རྫས་མི་རུང་བ་ཅིག་ཆགས་འགྲོ་གི་རེད་བ། འོ་ད་དེ་འདྲའི་འདྲ་བོ་རེད། ཧ་ཅང་གི་དེ། འོ་འདི་ཚོ། འོ་ཉེས་ཚབས་ཆེན་པོ་རེད་དོ། ཡ་ད་དེ་རིང་ང་ཚོ་ཨ་ནི་འཚིག་པ་གི་ངོ་བོ་དང་བྱེད་ལས་ག་རེ་ཡིན་མིན་དང་། ཕྲག་དོག་ཟེར་ཡ་དེ་གི་ངོ་བོ་དང་བྱེད་ལས་ག་རེ་ཡིན་པ། སེར་སྣ་གི་ངོ་བོ་དང་བྱེད་ལས་ག་རེ་ཡིན་པ། ཨ་ནི་སྒྱུ་ཟེར་ཡ་དེ་གི་ངོ་བོ་དང་བྱེད་ལས་ག་རེ་ཡིན་པ། འོ་དེ་སེམས་བྱུང་བཞི་ཐམ་པ་ད་ཉེ་ཉོན་བཞི་པ་ནས་བདུན་པ་བར་གི་སེམས་བྱུང་བཞི་ཐམ་པ་གི་ཐོག་ལ་ཡང་རྣམ་པ་ཚོ་ལ་ཡང་ཅིག་ངོ་སྤྲོད་འདྲ་བོ་ཅིག་ང་རང་གི་གང་ཤེས་པ་དེ་རྣམ་པ་ཚོ་ལ་ཞུས་བཞག་ཡོད། ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་ཡང་དོ་སྣང་ཐུགས་སྣང་གནང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི། ང་ཚོ་ད་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ད་ལྟ་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་གཉིས་པ་དེའི་ནང་ལོགས་ལ་འོ་ནི་རྣམ་པ་ཚོ་གཟིགས་པ་ཡིན་ན་ད་དེ་ཚོ་དཔེ་ཀུན་བཏུས་ཀྱི་ལུང་དང་དེ་ཚོ་ཚང་མ་དང་སྦྲགས་པའི་ཐོག་ནས་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། གསལ་པོ་ཡོད་རེད། དེབ་དེ་ནི་འབེལ་པོ་ཡོད་རེད། རྣམ་པ་ཚོ་ཡང་ད་དེའི་དེབ་དེ་ཅིག་འོ་དེ་ནི་དགོས་མཁོ་ཡོད་མཁན་དེ་འདྲ་ཡིན་པ་ནི་དེ་དཔེ་མཛོད་ནང་ལོགས་ལ་ཡང་རག་གི་རེད། འོ་དེ་འདྲ་ཡིན་སོང་ཙང་སྒོར་མོ་ནི་དེ་སྟོད་དང་སྨད་གཉིས་དེབ་གཉིས་ཡོད་རེད། དེ་གཉིས་ལ་སྒོར་མོ་300་མ་གཏོགས་མ་རེད། འོ་དེ་འདྲ་ཡིན་སོང་ཙང་དེ་ཚོ་དངོས་གནས་དྲང་གནས་སོ་སོ་གི་བློ་ཅ་ལག་དངོས་གནས་དེ་དེ་རེད་ད། ད་ང་ཚོ་ཅ་ལག་ཅིག་ཞིབ་པོ་ཞིག་རིན་པོ་ཆེ་དང་ཅིག་ཅིག་ཅིག་མ་མ་ཀོ་ཀོ་ཟེར་ནས་མང་པོ་ཞིག་ང་ཚོ་བོད་པ་ལ་ཅིག་ཡག་ཉག་ཡག་གི་ལུགས་སྲོལ་ཅིག་འདུག་ད་དེ་ཚོ་དེ་ཅ་ལག་དེ་དཀའ་ལས་ཅིག་རེད་བ། ཁོ་དེ་ནི་དེ་དུས་ཚོད་ཅིག་གི་ནང་ལོགས་ལ་ད་ཐེངས་མ་གཅིག་གཉིས་བེད་སྤྱོད་ཅིག་ད་དེ་བེད་སྤྱོད་ཟེར་ན་དེ་ཞིག་སྐད་ཅིག་བཏང་ནས་དེ་འདྲ་འགྲོ་བསྡད་ཁ་ཅིག་དེ་འདྲ་འགྲོ་ཅིག་ད་དེ་ལས་དངོས་གནས་དྲང་གནས་དེབ་དེ་འདྲ་དེ་འདྲ་དེ་འདྲ་དེ་སོ་སོ་གི་དེ་བྱས་དེ་ཀློག་པ་ཡིན་ན་ད་དངོས་གནས་དྲང་གནས་སེམས་ལ་རྒྱན་ཆ་དངོས་གནས་དེ་དེ་ཚོ་གི་ནང་ནས་རག་གི་རེད་བ། རྒྱན་ཆ་དངོས་གནས་དེ་ད་དེ་འོ་དེ་ནི་དེབ་གི་ནང་ནས་རག་གི་རེད། འོ་དེ་ཡིན་སོང་ཙང་དེབ་དེ་དེ་ཚོ་ལ་དེ་ནས་བླུ་ཡ་རག་གི་རེད། འོ་ད་དེ་འདྲ་བྱས་དེ་ནི་ད་ག་ནང་བཞིན་གྱི་འཕྲུལ་དེབ་དང་དེ་འདྲ་ཡ་རག་གི་རེད། འོ་དེ་ནི་ཁ་སང་ཕལ་ཆེར་ང་གཉིས་འཕྲུལ་དེབ་དེ་བཞག་ཡ་རག་ཡོད་ན་མེད་ན། འོ་དེ་ཅིག་འཕྲུལ་དེབ་དང་ངའི་རོགས་པ་གི་དེ་ནི་ད་ལྟ་དེ་དྲ་རྒྱ་གི་ཐོག་ལ་ཡིན་ན་འཕྲུལ་དེབ་དེ་བཞག་བཞག་ཡོད་རེད། རྣམ་པ་ཚོ་འོ་དེ་ཐུགས་སྣང་གནང་ནས་དེ་ཕབ་ལེན་གནང་རོགས་གནང་། ཡ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་ང་ཚོ་འོ་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།